ད་དེ་ནས་མ་ཨི་བི་ནིང་ཝོག་འགྲོ་དུས་ཡོད། ཨི་བི་ནིང་ཝོག་སྦེལ་ཇམ་གྱི་ས་ཆ་སྟོན་གོ་ལོ་ལྷན་རྒྱས་ཚོ་ལ། བོད་རིགས་སྤུན་ཟླ་ཚོ་ལ་ད་རིང་ངས་སྦེལ་ཇམ་གྱི་ས་ཆ་ག་འདྲའི་འདུག་ཅིག་སྟོན་གོ་ཅེ། ཁོར་ཡུག་དཔེ་གཙང་མ་བསྡད་ལ་དོ། ས་ཆ་དེ་སུད་སི་འདྲ་བོ་འདྲ་བོ་ཞིག་འདུག་ད། གཙང་མ་འདྲ་བོ་བྱས། འདི་ནས་མ་ཨི་བི་ནིང་ཝོག་ཕྱིན་བསྡད་ཡོད་ཅེ་ལྷན་རྒྱས་ཚོ། ཁོང་ཚོ་སྒང་འགྲོ་བསྡད་ཤག་ཅེ་ལྷན་རྒྱས་ཚོ། དེ་ཁོང་ཚོ་སྒང་འགྲོ་བསྡད་ཤག་ངའི་བུ་མོ། ངའི་བཟའ་ཟླ། ངའི་བུ། ངའི་བཟའ་ཟླ་གི་སྤུན་ཀྱག་བུ་མོ་དང་བཟའ་ཚང་ཁྱོ་ག་ཁོང་ཚོ་ཚང་མ་སྒང་འགྲོ་བསྡད་འདུག་ནང་སྙིང་རྗེ་མོ་ཞིག་འདུག་ལྷན་རྒྱས་ཚོ། ནང་སྨྱོ་བཅོས་ཤིག་འདུག་ལྷན། ས་ཆ་དཔེ་སྐྱིད་པོ་འདུག་ནོ་ཁོ་ར། སྦེལ་ཇམ་ས་ཆ་དཔེ་སྙིང་རྗེ་མོ་འདུག་ལྷན་རྒྱས་ཚོ། ས་ཆ་གཙང་མ་ཁུ་སིམ་པོ། ས་ཆ་དཔེ་སྙིང་རྗེ་མོ་འདུག་མ་འོངས་པ་ནང་ཨེ་འདྲས་འདྲ་བོ་ཞིག་ཉོ་ཡས་ད་ལོ་ལྷན་རྒྱས་ཚོ། ད་གཉིད་ལམ་ནང་ལ་པེ་ཤ་བསགས་རོགས། ཨ་ནི་ནང་ཨེ་འདྲས་འདྲ་བོ་ཞིག་ཉོ་ཡས་ཀྱི་རེ་བ་ཡོད། གཉིད་ལམ་ནང་ལ་པེ་ཤ་བསགས་ནི། གཞན་པ་དངོས་པོའི་གི་ནི་ཉོ་ཐུབ་ས་མ་རེད། ད་གཉིད་ལམ་ནང་བཏང་ནི་ནང་དེ་འདྲས་བྱས། མོ་ཊ་དེ་འདྲས་བྱས། དེ་ཚང་མ་གཉིད་ལམ་ནང་ཉོ་ཡས་ད་ང་བྱུང་མ། པདྨ་འདྲ་བའི་བརྩེ་ལྡན་ཁྱེད། ང་ཡི་སེམས་ཀྱི་ནོར་བུ་ཡིན། འཛམ་གླིང་ཆེན་པོ་འདི་ཡི་ནང་ང་ཁྱེད་རང་འདྲ་བོ་སུ་ཡང་མེད། ཁྱེད་ཀྱི་ཞབས་པའི་ཉི་ཟླ། ད་ས་ཆ་སྐྱིད་པོ་ཡོད་དོ། ག་འདྲ་སྐྱིད་མྱོང་ས་ཆ་ད་ཨ་མ། གར་དུ་བ་ཕ་གི་ལ། ཨ་ལེ་བ་ཕྱུགས། བ་ཕྱུགས་འདུག་བ་ཕྱུགས་སྟོབས་ར་ཀུན་སྤྱོད་སྟག་ར་ཡོད་འདུག་བ་ཕྱུགས་དོ་བ། བུལ་སི་ཊེབ་འདུག་དོ། མ་སལ་ཡོད་རྒྱུ་འདུག་བ་ཕྱུགས། ད་འགྲོ་དེ་ཅེ་ལྷན་རྒྱས་ཚོ། ང་ཚོ་དེ་ལ་ཝོག་ཀིང་། དགོང་དག་མཚན་མོ་ཝོག་ཀིང་ཨི་བི་ནིང་ཝོག་འགྲོ་དེ་ཅེ་ལྷན་རྒྱས་ཚོ། གཟིགས་དང་ལྷན་རྒྱས་ཚོ། ད་དེ་ལུང་པའི་བ་ཕྱུགས་ད་དཀོན་མཆོག་ང་ཚོ་ལ་ཁ་ལག་མང་ཟ་ཡོད་ཟེར་ཁོང་ཚོས་ད། བ་ཕྱུགས་དེ་འདྲའི་སྟག་ར་ད། བ་ཕྱུགས་ཚང་མ་ཡོད་ར་ཇིམ་འགྲོ་གི་ཡོད་ཟེར་ད། མ་སལ་བའི་སེབ་ཊྲའི་སེབ་ཁོ་ནས་ཁོ་ར་ཝིང་སི་ད་ཚང་མ་བ་ཕྱུགས་ད་དོ་ད། བ་ཕྱུགས་ང་ཚོ་ལ་བོ་ཌི་ཡག་ད། མ་སལ་ག་འདྲ་ཁྱེར་ད་ད་ཟེར། བ་ཕྱུགས་ཚང་མ་བྷུ་རུས་ལི་ད། ཁོ་ནས་ཁོ་ར་རི་ཏིག་འདྲ་བོ་ཉག་ཉག་རེད་ཤག་རེད་འདི་ལ་བ་ཕྱུགས། ཨོ་ལགས་སོ། ད་བ་ཕྱུགས་ད་ཀུན་འདི་ལ་བ་ཕྱུགས་པུ་ར་ཇིམ་འགྲོ་མཁན་རྐྱང་རྐྱང་རེད་ཤག་ལེ། མ་སལ་ཡོད་རྐྱང་རྐྱང་ད་ཤིན་པུ་ར་བྷུ་རུས་ལི་ད་ཇེ་ཀི་ཅན་སྤུན་ཀྱག་རྐྱང་རྐྱང་རེད་ཡོད་རེད་ད། དཀོན་མཆོག་གཟིགས་དང་ལྷན་རྒྱས་ཚོ། ཞེད་སྣང་ཞེ་པོ་འདུག་ཅེ། པདྨ་འདྲ་བའི་བརྩེ་ལྡན་ཁྱེད། ང་ཡི་སེམས་ཀྱི་ནོར་བུ་ཡིན། གཟིགས་དང་ལྷན་རྒྱས་ཚོ། ས་ཆ་འདི་སྐྱིད་པོ་འདི་ནི་མ་གཏོགས། སྤང་རྩྭ་ཁུ་སིམ་པོ་དཔེ་མི་སྲིད་སྐྱིད་པོ་འདུག་ཅེ་ལྷན་རྒྱས་ཚོ། ང་ཚོ་ཕྱག་ལ་མུ་མཐུད་ནས་ཞུ་རོགས་གནང་དང་། ཆེན་པོ་འདི་ཡི་ནང་ང་ཨ་ནམ་པའི་མགྱོགས་སུམ་འདུག་ལེན་ད། ཨ་ནམ་པའི་ཁྱོད་རང་མགྱོགས་སུམ་འདུག་ད། སུ་མགྱོགས་ལི་ཏོ་རྒྱུགས་ཤ་ལ་རྒྱུགས་ཤ་ལ། ཉིན་ག་གཉིས་ཆ་འཇོན་ཅེས་མི་འདི། ཤི་མི་ཤི་གོ་ར། སུ་དང་པོ་ལས། ཁྱེད་ལས་ཟེར། སྙོམས་པོ་ར་རྒྱུག་པ་ཕྱིན་འདུག་ག་ལེ་ག་ཟེར་ད། སྐྱིད་པོ་དེ་ཕ་རན་སི་སྐྱིད་པོ་དེ་སྦེལ་ཇམ་སྐྱིད་པོ་དེ། སྦེལ་ཇམ་སྐྱིད་པོ་དེ། ག་རེ་དེ་ལ་ག་རེ་སྐྱིད་པོ་དེ། སི་ནས་སྐྱིད་པོ་དེ། བིཆ་སྐྱིད་པོ་ར། ད་ཁོ་ནི་དེ་སྐྱིད་པོ་ད་ཅིག་བཞག་ལེན་ས་ཆ། ཁུ་སིམ་པོ་བྱས་སིན་པ་ཡག་པོ་དེ་ཡ། འོན་ཏེ། འདི་ག་བིཆ་ཡོད་ར་ནང་ཁྲིད་དེ་ལ། ཁོ་འོན་ཏེ་ག་རྒྱུ་དེ་ཆུ་བཙུམ་བྱས། འོན་ཏེ་གནམ་གཤིས་རང་སྡུག་ཅག་ད་དེ་ལ། གནམ་གཤིས་པུ་ར་ཆར་པ་ཐིགས་སྐྱོ་འགྲོ་བྱས་ནི་གྲང་མོ་བསྐྱུར་ན་འོན་ཏེ་ད་ལྟ་བིཆ་འགྲོ་ཡ་རག་མ་སོང་། ད་སང་ཉིན་གནམ་གཤིས་ཉི་མ་ཡག་པོ་ཤར་ན་ང་ཚོ་བིཆ་འགྲོ་བ་བསམ་དེ་ར་ད་བ། ཨོ་ལ་སུ་ཡ། ཨོ་ད་འདི་ཡོད་ར་ང་རང་གཞིས་ཆགས་ཀྱི་གྲོང་གསེབ་བརྗོད་རེད། ཨོ་ཏེ་པ་ལ་ལ་འདུག་འོན་ཏེ་ལ་པིག་ཅར་ལྟ་ས་བརྗོད་རེད། འོན་ཏེ་ཧོལ་འདྲ་བོ་འདྲ་དྲན་སོང་ཡ། དེང་སང་ཡང་འདྲ་ལུག་དེར་འདུག་འོན་ཏེ་ངས་འདྲ་བོ་འདྲ་དྲན་སོང་ལྷན་རྒྱས་ཚོ། ཡིན་ད་ཡིན་ད་རོགས་པ་འདི་ད། ག་རེ་ག་སུ་ཁ་ལོ། སུ་བདུན་ཤོད་དུ་བབ་བདུན་རྒྱབ་ན་ཧ་གོ་མི་འདུག་ཡིན་ད། One, two, three. ཊོང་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 ཊུ་ཊུ་ཊི་ཊུ་ཊུ་ཊི་ཊོང་ཊོང་། འདི་ལ་ཡུལ་གྱི་སུ་ལས་ཡིན་པ་འདི། ཨའོ། རྟ་ཡོད་སྙིང་རྗེ་མོ་འདུག་རྟ་ཡོད་སྙིང་རྗེ་མོ། རྟ་ནག་པོ་འདི་རྫིག་པོ་འདུག་རྟ་ནག་པོ་ཡོད་རྫིག་པོ་འདུག་ཨོ་ལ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 ། ཡ་ད་ངའི་བཟའ་ཟླ་མོ་གཅིག་ལ་ཡ་རེད་འདུག་ད་མ་རུ་དོ་རྒྱབ་ལོ་ཡིན་ད། བདེ་ལེགས། དུས་གསུམ་བདེ་ལེགས་ལ་སྟེ། དེ་རིང་པང་ཁ་ལ་ཕེབས་པས། གཉིད་འདི་ལ། ང་སྣ་ཅིག་འགྲོ་མ་སོང་། མོ་རང་རྒྱབ་ལོགས་ཀྱི། བ་མང་པོ་འདུག་བ་ཕྱུགས། བ་ཕྱུགས་མང་པོ་དཔེ་འདུག་ཟེར་ཏེ། བ་ཕྱུགས་ལྟོ་བ་ར་ཆེན་པོ་ཆེན་པོ། སྒྲོལ་མ་ལྷ་མོ་སྐལ་བཟང་པད་མ་ནོར་བུ་པུ་ར། འདི་ཨ་མ་ད་ལ་སྟེ། སྐལ་བཟང་ལྷ་མོ་སྒྲོལ་མ་ལྷ་མོ་པད་མ་ལྷ་མོ་པ་སངས་ལྷ་མོ་འདུག་ཨོ་ཧོ། ཞོ་ལ་དོན་གྲུབ་དེ་ཤུགས་ཤིག་དེ་དོན་གྲུབ། དོན་གྲུབ། དོན་གྲུབ་ཁོ་རེ། དོན་གྲུབ་ཅི་གཏོང་ཅི་ཡོད། མཐོང་མི་འདུག་ཁོ་ནག་པོ་ནག་རྐྱང་རོ། ནག་པོ་ར་མཐོང་མི་འདུག་ག་ནག་པོ་ར་དོ་ཡ། པ་པ། ད་སྒྲོལ་མ་ལ་ཅི་ད་པ་སངས་སྐད་དང་པ་སངས། ཨོ་པ་སངས་ཁོ་རེ། པ་སངས་ཡ་རྒྱག་གི་མི་འདུག་ཆེ། སྙིང་རྗེ་སྤེན་པ་ལྟ་དེ་ཞིག་པ་ཟུར་དེ་ལ། སྤེན་པ། ཨེ་ཅི། སྤེན་པ་ཁོ་ར་ཡ་ཆི་ག་སྙིང་རྗེ། སྤེན་པ་ལ་མོ། ཁྱེད་རང་ག་བ་ཡོད། འདི་ཨ་མ་འདི་མ་ཞེ་སྙིང་པོ་བཏང་ག་ཡིན་རེད། ནུ་སྐད་དང་ནུ། ནུ། ནུ་མཐོང་མི་འདུག་པ། ནུ་དེ་ནག་པོ་ནག་པོ་དེ་མཐོང་མི་འདུག་ནུ། ཨ་ད་ར་ཆུང་མི་འདུག་སུ་ལས་སུ་ལས་སུ་ལས། ཁྱོད་ནུ་རྒན་ཀུན་དགའ་ཞེས་ཟེར་ཨ་ནི་ཨ་ཅི་ལགས་མོ་ཨ་ནི། ཨ་མ་མང་པོ་ཞིག་ལ་ཞུ་ད་དེ། པ་བྱམས་པ་ཟླ་བ། ང་དེ་ཟླ་བ་དང་ཚང་མ་དེ་དེ་ཚང་མ་འདུག་ཟེར། ནུ་ཁོ་ལ་ས་དེ། ཡ་ཅིག་མི་ལྟ་འགྲོ་འགྲོ་བས། ད་ཡ་ཅིག་མི་ལྟ་འགྲོ། བོད་རྒྱལ་ལོ། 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 རྡོག་རྩ་གཅིག་སྒྲིལ་ད་བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ། གནམ་གཤིས་དེ་འདྲའི་སྐྱིད་པོ་འདུག་ཤི་ད་ཤི་འགྲོ་བས། བོད་ཆོམ་འདི་ད་ཁྱོད་ར་ད། འདི་ནང་འདི་ད་ང་མཇུག་མ་ཉོ་ཐུབ་པ་བྱེད་ཡིན་ད་ལོ་ན་སྐྱེ་སོ། གོང་ག་ཚོད་ཤོར་ན་ཤོར་ང་འདི་ནང་འདི་ཉོ་ཐུབ་པ་བྱེད་ངས་དཔེ་ནང་འགྲོ་ནང་འདི་ད། ནང་གཞན་པ་ཉོ་མ་ཐུབ་ན་ང་འདི་ཉོ་ཐུབ་པ་བྱེད་ཡིན། ལྷན་རྒྱས་ཚོ་ཕིར་བིན་ད། ང་ལ་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ལོ། ནང་འདི་ཉོ་ཐུབ་པ་བྱེད་ཡིན། མ་འོངས་པ་ང་ནང་འདི་ཉོ་ཐུབ་པ་བྱེད་ཡིན་འདུག་ནང་འདི་ང་ཉོ་ཐག་ཆོད་ཉོ་ཡིན། ལྷན་རྒྱས་ཚོ་ནང་འདི་ནང་ཞུགས་འགྲོ་སོང་། རོལ་དབྱངས་པ་ཆུ་ནང་ལ་གྲུ་གཟིངས་བཏང་། སྐྱིད་པོ་ཆེ་སྐྱིད་པོ་ཆེ་སྐྱིད་པོ་ཆེ་སྐྱིད་པོ་ཆེ། མི་ཚེ་ལས་ཀྱི་གཉིད་ལམ་བཏང་སོང་། ཨའོ་སི་ནས་སྙིང་རྗེ་མོ་ད། དེ་ཆུ་རྩལ་ལེན་ཚོར་བ་ག་རེ་རེད། ཆུ་རྩལ་ལེན་ཚོར་བ་ག་རེ་རེད། གཞིས་ཆགས་ཁྲིན་ཚ་ཡོད། གཞིས་ཆགས་ཁྲིན་ཚ། བ་ཕྱུགས་ད་ཡོད་མ་རེད། གཞིས་ཆགས་ནས། བ་ཕྱུགས་ད་ཚང་མ་མཐོང་ཚ། གཞིས་ཆགས་བོང་གུ་རེད་བོང་གུ། ཨོ་དེ་ལ། ང་ལབ་ཅ་འདི་ཡོད་ཚང་མ་ལོ་དེ་ས་པ་ལ་བི་ཌིའོ་ཡི་བི་ཌིའོ་གི་ང་ཤི་རོ་ཤི་ནས་ཡ་ཆི་རོ་ཆི། འདི་གདོང་པ་སྟོན་ལ་བར་ངའི་བུ་མོ་ཞིག་རེད་ལ། ཡ་ལ་ད་མོ་གཅིག་ལ་ཡ་ལ། ཁ་ལོ་པ་ལ་དེ་དེ་སང་ཏིག་ཡུ་ཊུབ་མ་བཀག་འདུག་ཁ་ལ་ན་པ་ལ་ང་ལ་ཡ་ཤི་རོ་ཆི་ཡི་མི་འདུག་ང་ཤི་ནས་ཡི་པ་ལ་ལེ་ས་བར་ཡུ་ཊུབ་རྒྱ་དེ། ཅི་ན་སབ་སི་ཀ་རའིབ་ཚང་མ་མེད་ཆི་ན་ཡ་འདུག་ཨོ་ལགས་སོ། ཨེ་འདྲ་སྙིང་རྗེ་ཆུ་སྙིང་རྗེ། དེ་ལ་གཅིག་དེ་ཤ་ལེན་ཏེ་སྙིང་རྗེ་པོ་དེ་དེ་ཤ། ཨ་ནི་དེ་ཟླ་བ་དོ་ལེ། ཨོ་ལྷན་རྒྱས་ཚོ་ད་ངའི་བུ་མོ་ང་ལ་ཀམ་པི་ལེན་རེད་འདུག་ཕྱིན་ད། དེང་སང་པཱ་ལགས་ཡུ་ཊུབ་རྐྱང་བཟོས་དུས་འདུག་ས་མོ་ན་ནི་ཤི་ནས་ཡ་བྱེད་ས་མ་རེད་ས་ད། འོན་ཏེ། དེང་སང་པཱ་ལགས་ཡུ་ཊུབ་རྐྱང་བཟོས་དུས་ང་ལ་ཡ་བྱེད་ཀྱི་མི་འདུག་ས་ངའི་བུ་མོ་གིས། ད་འདི་ག་བི་ཛི་ཤག་ཤག་ལ་འོར་ད་ཡུ་ཊུབ་ནང་ལ་ལྷན་རྒྱས་ཚོ་ད། ལྷན་རྒྱས་ཚོ་རྒྱབ་སྐྱོར་མ་གནང་ན་དཔེ་ས་སར་ད་ངའི་བུ་མོ་ང་ཀམ་པི་ལེན་བྱེད་ནི་ད། ཡིན་ནའི་ལྷན་རྒྱས་ཚོར་ཡིད་ཆེས་རྒྱབ་སྐྱོར་ཡོད་པ་རེད་ཞུ་ཡ་ཡིན། ཁོ་རང་སྐད་རྒྱག་དེ་ཤ་ཆེ་འོན་ཏེ་ད་དེ་ཕུ་ཕྲུ་གུ་དེ་ཕྲུ་གུ། བོད་རྒྱལ་ལོ། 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 ཨོ་ལགས་སོ། ཨའོ་དེ་ནང་ལས་སུ་ནང་སྙིང་རྗེ་མོ་དེ། ནང་འདི། ང་ཚོ་ཉོ་ཐུབ་བྱས་ཡིན། ཉོས་ད། རེད་ད་ལོ། ཇོ་མོ་ང་ཚོ་འདི་ཉོས་ཐོག་ཆེ་ཡིན། ཉོས་ཐོག་ཆེ་མི་ཡུལ་འདི་དེ་རང་ཚོ་ཁ་ཚིག་ག་རེ་སྙིང་རྗེ་མོ་ཞིག་ཉོས་ས་ད་ང་ཚོ་ནང་འདི། ད་གང་ཚེ་ན་ཇོ་མོ་ང་ཚོ་ཀོན་ཇུ་རིང་བཟོས་ཡིན་པ། ཀོན་ཇུ་རིང་དང་ནན་ལ་བཟོས་ཡིན་པ་ད་ང་ཚོ། ཀོན་ཇུ་རིང་ནང་ཞེ་ན་ཚོ་གནམ་གྲུ་ཞིག་འོང་དེ་ལ་གི། གཏམ་བརྗོད་དང་མང་པོ་འཁྲབ་ཚར་ཡིན་པ་ད་ང་ཚོ། ཨ་ནི་ཆོབ་སྒང་ལ་ད་ཨ་ནི་ག་ལ་བརྩེ་བ་དང་ཚང་མ་འཁྲབ་ཚར་ད་ང་ཚོ་གདོང་འདྲེ་ག་ལ་ཆུ་འཁྲབ་མེད་རོགས་ཡ། གདོང་འདྲེ་ག་ལ་ཆུ་འཁྲབ་མེད་བསམ་འདི་ནང་དེ་ང་ཚོ་ཉོས་ཡིན་པ་མཇུག་མ། ཀོན་ཇུ་རིང་དང་ནན་དང་། ཨ་ལ་གདོང་འདྲེ་ཕར་སི་ཊི་བི་ལོག་དུ་བྱས་ཡིན་ཡག་པོ་ཆགས་མི་འདུག་དེ་པར་ཊི་2་དེ་ལ་བཟོས་ཡིན་ད་ལོ། པར་ཊི་2་དང་ད་རང་ག་ལ་བཟོས་ཡིན་ད་ཆེན།